ངོ་དེ་ཆུ་དེ། མོ་ཏི་མར་ཀེཊ་སྐོར་ར་རྒྱག་བསྡད་ཡོད། འདི་ག་རེད་ད། ད་འཆམ་འཆམ་ཅིག་ང་ཚོ་སྐོར་ར་རྒྱབ། ཤོ་པིང་དུ་མ་འགྲོ་དུས་ཅིག་ཕྱིན། ཨ་ནི་གནམ་གཤིས་གྲང་མོ་ཞེ་པོ་འདུག་ད་མཱག་སི་གྱོན་ན་ཡང་རྣམ་པ་ཚོ་འདི་མ་ལ་མ་ཤེས་ཡང་མཱག་སི་དེ་ལུང་པ་དེ་ལ་མ་གོན་རང་གོན་རེད་ཞེས་ཡོད། མཐའ་རླུང་ཁོ་རང་གི་རོ་བ་དཀོན་མཆོག་གསུམ་གཉེར་ནས་ཤམ་ཐབས་དཀར་པོ་རོ་བ། དེ་ཤམ་ཐབས་ནག་པོ་ནག་རྐྱང་ཆགས་ཡ་རེད་ཞེས་དེ་གས་དེ་མཱག་སི་མ་གོན་རང་གོན་ཆགས་ཀྱི་འདུག་དགོངས་འགལ་མེད་པ་ཞུ་རྒྱུ་རོ། ཨ་ནི་འདུག་བྱས་ནས་ད་ང་ཚོ་དེ་ད་འཆམ་འཆམ་འགྲོ་བསྡད་ཡོད་ད་ཟེར། ད་གིན་ཉིན་གུང་ཉི་མ་ཡག་པོ་དཔེ་ཤར་བྱས་ཡོད། ཉིན་གུང་ཉི་མ་དཔེ་ཡག་པོ་ཤར་འདུག་ད་ཡང་ད་ལྟ་དེ་སླེབས་སླེབས་ར་ཡང་ཁོ་གནམ་གཤིས་པུ་ར་ཐིབས་ནས་གང་ཤེས། པ་ད་ནི་ཡང་། གནམ་གཤིས་ཡོད་དེ་དུས་ཅན་ཆ་འགྲོ་འདུག་ཁོ་རང་ཁོ་རང་པུ་ར། ད་དེ་ཕ་ཏིང་བཙོང་མཁན་འདུག་སྟེ། ཕ་ཏིང་བཙོང་མཁན། འདུག་བྱས། ཇ་ཅིག་བཏུང་། ངོ་རྒྱ་ལ་འདུག་ད་དེ་ཨ་ཁུ་ཡིན་ཅིག་རྒྱ་སྐད་ག་འདྲ་མཐུག་པོ་གྱོན་ཞིག་ཁོ་ཅེས་སུམ་སྨྱོན་པ་རེད་ལས་ད། ཡིན་བསམ་བསམ་འདུག་ད་བསོད་ནམས་ཁོང་ཚོ་ག་རེ་བྱས་ད། དབུ་ཟ་གི་འདུག་གས་གོམ་པ་མང་པོ་རྒྱག་རོགས། ཤེས། ཁམ་བུ་ད་ཡིན་པས། གཅིན་པ་བཏང་འགྲོ་ཡིན་པས། འོ་དེ་ནས་ཡར་རྒྱུ་གཅིན་པ་བཏང་ས། བསོད་ནམས་མོ་ང་རང་གཉིས་ཀྱི་བེ་ཀ་རི་ཡོད་ན་མེད་ན་དེ་ལ་དུས་ཚོད་མང་པོ་བསྐྱར་ད། ང་དམག་མི་ག་དུས་བསོད་ནམས་མོ་དེ་གོབ་ཏོ་ཡོད་མང་པོ་ཁྲིད་ལས་ཟེར་དེ་ལ། ཨ་རོ་བསོད་ནམས། བསོད་ནམས་ཀྱིས་ང་སྔོན་མ་དམག་མི་ག་དུས་དེ་ལ་འགྲོ་ཅིང་སྤྲད་ས་ས་ཆ་དེ་ལ་ཡོད་ན་མེད་ན་ཁྲིད་འགྲོ་ད། དེ་བའི་ཀར་པུ་ར་འགྲོ་དུས་ཤི་ད། བའི་ཀར་བའི་ཀར་པུ་ར་ཇ་རེ། ཡ་ད་ནི་གའི་སི། ཨ་ནི་དེ་ཚེ་འཕེལ་ལ་དོག་ལོ་ག་ནི་ལྟ་ཡིན་ནི། ཨོ་ད་ཅིག་ཅིག་འགྲོ་ད་ད། ངས་ཇ་བཏུང་ས་ཡག་པོ་ཞིག་སྟོན་འོང་ངས། ག་ད་ཁྱོད་ཡང་། དེ་དེ། ཨ་སང་མོ་དེ་ན། ཇ་བཏུང་ག་འགྲོ་ཡོད་ཀྱི་རེད། ཆ་ཁྱིམ་འགྲོ་ཚར་ཡིན། འགྲོ་ཚར་དེ་ག་ཡིན་མ་དེ་འགྲོ་སླེ་བ་ཛར་དཀྱིལ་ལ་དེ་ཡོད་ཀྱི་རེད། ཇ་བཏུང་ཇ་ཅིག་བཏུང་ཕ་ཡི་བ་ཛར་དཀྱིལ་ལ་ཁྲོམ། པ་ལ་དེ་ཤོད་ལ་ཡིན་པ། ཨོ་རེད། ནི་ཨ་མ་ད་རེ་སྒོ་ལ་རུ་མལ་ཁྲི། ཆོས་ནོར་ཁོ་རང་ཧེང་ཆ་དེ་ཤག་མདང་དགོང་ཇུས་ད་ཉོས་གང་ཆུང་དྲགས་འདུག་གོ་ཆེ་དྲགས་འདུག་ནམ་སྐྱོན་མེད་བ། ཨོ་དེ་རེད། ད་འདི་ས་ཆ་དེ་ལ་ཁ་ལག་རེད། ཁམ་བུ་བཙོང་ས་ས་ཆ་ས། དགོན་པ་ཀོམ་པི་ལེག་སི། དགོན་པ་ཀོམ་པི་ལེག་སི། ཝེ་དེ་ལ་ཤིང་སྡོང་བཙོང་མཁན་དེ་འདྲ་ཡོད་མ་རེད། ཤིང་ཏོག་ཤིང་ཏོག་སྡོང་པོ་སྡོང་པོ། སྡོང་པོ་སྒོ་ནས་ཉོ་དགོས། ཨ་བཟང་མོ་མི་འདས། ཨ་བཟང་མོ་སླེ་ལ་སྐོར་ར་རྒྱག་འགྲོ་རེད་ད། ཨོ། འདུག་བྱས་ད་དེ་ལས་དཀྱིལ་ལ་འགྲོ་དེ་ཡོ། ད་དེ་ནི་མ་པུ་ར་སྙིང་རྗེ་མོ་བཟོས་འདུག་སྔོན་མ་འདི་པུ་ར་འདིར་ད་ཁམ་བུ་བཙོང་ས། ད་ཁམ་བུ་བཙོང་ས་དེ་ད་རིང་རྒྱ་གར་གཞུང་གི་ཁང་པ་འདྲ་བོ་བཟོས་རོ། ནི་ཡག་པོ་བཟོས་ཤིག་ད་འོ་ན་འོ་ར་དཔེ་ཡག་པོ། འདི་ད་ག་བ་འགྲོ་དགོས་ཝའི་སྦྱར་ནི། འདི་ད་པཱ་ལགས་དང་ཨ་མ་ཁོང་ཚོ་ལྟ་དེ་ཤིག་དེ་ལ་དེ་ད་ལྟ་ག་རེ་ན་སྐུ་ཅིག་ན་བཞེངས་ཡ་རེད་ས། ད་ཀུ་ལི་པུ་ར་དེ་བ་དེ་དེ་ཤིག་སླེ་བ་ཛར་གྱི་ཨབ་ཌེཊ་འགྲོ་ཅིག་རེད་ད། མོན་ཊི་ཀར་ལོ་སླེ་ལ་ངེད་ཀྱི་དོ་སྣང་ཅིག་ག་ཅིག་ཡིན་ལབ་ན་རོ། ད་རིང་གི་ཚོང་ཁང་ཅིག་ཡོད་རོ། ཚོང་ཁང་འདི་པུ་ར་སྒང་ལ་བོད་ཡིག་གི་ཡི་གེ་འདི་དཔེ་ཡག་པོ་བྲིས་ཤག་དངོས་གནས་འདི་ངེད་ཀྱི་དོ་སྣང་ཅིག་བྱིན་འདི་འདི་ཡག་པོ་འདུག་དངོས་གནས་ཁོ་ད་རིང་སྙིང་རྗེ་མོ་མཐོང་སོང་། ད་དེ་ལ་མོན་ཊི་ཀར་ལོ་བྲིས་འདུག་བོད་ཡིག་བྲིས་འདུག་ཕལ་ཆེར་ལ་བྲིས་ཤག་བོད་ཡིག་ད་ཡིན་ན་འདི་བོད་ཡིག་འདི་ཆུང་ཆུང་རུ་བྲིས་ཤག་ཡོ། དེ་ལ་བོད་ཡིག་ཆུང་ཆུང་འདུག་ག་འདི་ལ་ག་བྲིས་ཤག་དྲན་ཤེས་ས། ད་འདི་ངས་སྙིང་རྗེ་མོ་མཐོང་སོང་། ད་བོད་ཡིག་བྲིས་རྒྱུ་འདི་ངེད་ཀྱི་ད་རེས་ཡང་འདི་ཡང་དངོས་གནས་ཁོ་རང་ཅིག་ཡིན་ནའི་ཕལ་མེད་ཅེས་འགྲོ་སྦྱིན་ཚར་དེ་ལས་བོད་ཡིག་བྲིས་ཤག་དེ་ལས་འགྲོ། སླེ་ལ་ནས་ཡུ་ཊི་ལ་ནས་ད་འདི་རུ་བ་འདི་གི་ཁོ་རང་ཚོ་གི་ད་རེས་ཤུགས་ཆེན་པོ་ཤུགས་ཆེན་པོ་ཅིག་པ་ཝར་དུ་བེད་སྤྱོད་བྱས་ནས་ད་རེས་འདི་ལ་བོད་ཡིག་ཡི་གེ་འདི་བྲིས་ཐུབ་པ་དངོས་གནས་ཁོ་རང་ཡག་པོ་རེད་བསམ་གི་འདུག་རོ། འདི་ཅོ་ཅོ་ལ་འདུག་འདི་ལས་བོད་ཐོག་བྲིས་འདུག་ཅོ་ཅོ། འདི་དངོས་གནས་ངས་ཡག་པོ་མཐོང་སོང་ད་སླེ་བ་ཛར་ལ། ད་ངས་གཞན་པ་ངས་བོད་བྲིས་རྒྱུ་རྡ་རམ་ས་ལ་དེ་བ་ལ་ཕལ་ཆེར་བྲིས་ཡོད་ཀྱི་རེད་ད། ང་རང་ཚོ་གི་ད་ཡོད་ན་མེད་ན་རོ། ད་སླེ་དེ་ལས་དངོས་གནས་ཁོ་ར་རྒྱལ་ཁབ་གཞན་པའི་གི་ལུང་པ་དེ་ནང་དེ་རྒྱལ་ཁབ་གཞན་པ་ལ་བ་རེད་ད། ལ་དྭགས་ཀྱི་ལུང་པ་ལ་དེ་དེ་ཙམ་པ་ལ་བོད་དེ་འདྲ་བྲིས་པ་དེ་ཡང་དངོས་གནས་ཁོ་ར་དེ་ལ་ཡང་སྙིང་ཐག་པ་ནས་ཨའོ་ཀུང་ག་ཇུ་ལེ་ལ་ཡིན་ད། ཨོ་དེ་འདྲ་རེད་ཤག་གའི་སི། ད་པཱ་ལགས་ཨ་མ་ཁོང་ཚོ་ཕར་འགྲོ་སོང་། ད་ང་དེ་བསྡད་ས་ཟིན་བསྡད་ཡོད་དེ་ས་ང་། བསྡད་ས་ཟིན་བསྡད་དེ་ཅིག་བསྡད་ཇ་ཅིག་བཏུང་། མ་རེད། ཨོ་ཁེ་གའི་སི། ཨ་ནི་ཁ་ལག་ཅིག་ཟ། མདང་དགོང་འདི་ཁ་ལག་འདི་ང་མདང་དགོང་བྲོ་བ་ཞེ་དྲག་བྱུང་མ་སོང་ཡ། གང་ལ་འོར་ཞེ་དྲག་ཟ་ཐུབ་མ་སོང་། ད་ད་ལྟ་ལྟ་འོ་རོགས་སྒོ་ནས་ཁ་ལག་ཅིག་མངགས་རོགས། ཚའོ་པུ་ལི། ད་གང་ལྟར་ཨ་མ་གི་བེལ་ཅ་དེ་ཉོ་ཐུབ་པ་བྱིས། ད་གང་ལྟར། སྒོར་མོ་200་སྟེ། ག་ཚོད། 200། ཨ་ལས་200་ལ་འདའ་འོ་སི། ཁྱེད་ངས་ལབ་གི། ལུང་མདའ་མེད་རོ། བེལ་ཅ་ད་ཆ་ག་རེ། ལུང་མདའ་ད་བཟོས་ཡོད་རོ་ཡ། ལུང་པ་ག་རེ། པ་ཀི་སི་ཐན་ད་མ་རེད། དེ་ག་རེ། ག་སྟོན་ད། སའུ་ཏི་རེད། པའུ་ཏི་རེད། ག་རེ་འདྲ་ད། ཁ་ཆེ་ལུང་པ་རེད་ཤག་ད་དེ་ཡི་གེ་དེ་ག་རེ་ཡོད་མེད་དེ་མཆན་རྒྱག་རོགས་བྱེད། མོག་མོག་གོ་ལ་སྟེ། ད་ངས་སྟོན་པ་བསོད་ནམས་མོ་ལ་སྟོན་ག་ཁྲིད་གང་ལ་རྒྱུ་ལེན་ཡོ། ཨི་གང་དེ་ལ་མོག་མོག་ཞིམ་པོ་རེད། ད་ཁོ་མོག་མོག་ཟ་ངེ་འཕྲོ་ཡིན་གི་ར། པ་བ་དང་བུ་གཉིས་ཀ་སྙིང་རྗེ། འཁྱག་རི་སྐོར་འཐེན་ནས་བང་བ་སེ་གལ་བཏང་ལེ་ཤི་ལ། ད་ཇ་ཚུ་ཇ་སྒུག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 ་ཏག་ཏག་དེ་ལེས་ཏེ་ཇ་ཚུ་ངེ་ཇ་དེ་དོ། ཨ་ཅག་འདིར་ད་बिल्कुल बिना टैक्स का फुल कमाई। ཊེག་སི་བཅད་མེད་རྒྱུ། GST བཅད་མེད་རྒྱུ། སྔ་མོ་སྔ་མོ་གཉིས། དེ་ལག་རྩལ་གྱི་ལག་པ་ལ་འཁྱེར་ནས་འགྲོ་ཡ་རེད། འོ་དེ་བོད་ཇ་གཉིས་སྔ་མོ་གཉིས་ཀབ་དེ་དང་པུ་ར་དེ་བེག་ནང་ལ་འཁྱེར་གྱི་པ་འགྲོ་འདུག་ཁོ་ན་ཁོ་རང་། ཨ་ཅག་བེག་ཏི་ཞིག་ཝ་ཤིང་མ་ཤིན་བཏང་ན་ཡང་འོ་དེ་གཡང་ཡིན་ས་རེད། བོད་ཇ་ཡང་དེ་གཡང་མ་རོ། གཡང་གཡང་ཡིན་གཡང་མ་རོ་དེ། ཀུན་ཅག་གཡང་ད་ཡིན་ས་མ་རེད་ཡ། ད་ཡ་ཨོ་ཁེ། སྐུ་ཚེ་ཞུས་དང་། ཡ་ཡ། སྒོར་མོ་20། སྒོར་མོ་20། One hour later. ཉིན་གུང་ང་ཚོ་ཁ་ལག་སླེབས་ལ། རབ་ཏར་ཟ་ཁང་ལ། ཝཱས་ཝན། ཝཱས་ཝན་ཟ་ཁང་ལ་ཁ་ལག་མངགས་ཡིན་པ་འདུག་ཕྱིན་ཏེ། ཕ་རའི་རའི་སི་ཟ་གི་མེད་ལབ་ངས་དེ་དེ། ཁྱོད། དེ། ཨ་ནི་པ་ལ། མ་ཊན་རོ་ཀན་ཅོས། ཨ་ནི་སབ་ཇི། ཝེཇ། པ་ཤི། པ་ནིར། དཱལ། པེ་ཚེ། འདི་ཕྱི་ལོགས་ཀྱི་བིའུ་འདི། Oh my God. ཞལ་ལག་ཉེ་བ་ལ། ད་ང་ཚོ་ཁ་ལག་ཟ་ཡི་ཟ་ཡི་ལ་ཨ་ས་མོ་ཏག་ཏག་ཐུག་སོང་། སྔོན་མ་ངེད་ཀྱི་ཨེག་སི་རེད་ད། བསོད་ནམས་མོ་ངེད་ལ་རེད་ད་དགའ་བོ། ད་ལྟ་ཁ་ལག་ཟ་མཉམ་དུ། སྔོན་མ་དེ་ཏི་སི་ཡུ་ལ་ཟ་ཁང་ཡོད་རེད། ཟ་ཁང་མིན་ཚོང་ཁང་ཡོད། དེ་རིང་ང་གཉིས་མང་པོ་ཐུག་ཚར། སྐུ་ཚེ་ཞུས་རྣམ་པ་ཚོ། ད་དེ་འདུག་སེ་ཁ་ལག་ཟ་ལེ་ཡིན། ཨ་ནི་རྒྱུ་རིན་པོ་ཆེ་ཐུག་སོང་ཨ་ས་མོ། སྔོན་མ་ད་ཡོད་ཡོད་རྫུན་མ་ཡོད་རེད། ད་རང་ཚོ་དེ། ད་རང་ཚོ་དེ་ཅིག་ཏོག་ཏོག་སོང་། དུད་འགྲོ་བསྟན་རླུང་ལ་ཧེ་འཇོག་ཧ། འདི་ཧ་རེ་ཅིག་ཤ་ག་དུ་ཁྱོད་རེད་ད་ཡ། ཡ་ད་དགོང་དག་གི་ཆུ་ཚོད་5་པ་ཟིན་སོང་། ད་ངས་དོན་གྲུབ་ལ་ཁ་ལག་ཅིག་སྤྲོད་མ་རེད། དོན་གྲུབ་ལ་ཁ་ལག་ངེད་ཀྱི་འདི་རེད་ད། འབྲས་བྱས། ཨ་ནི་འདི། རྐང་པ་འདི་བྱས། ད་རྐང་པ་འདི་དྲང་པོ་མཁྲེགས་པོ་ཆགས་ཚར་ཞིག་འགྲོ་སོང་། ཁོ་ཤ་ཅི་ཀིན་ཟ་གི་རེད་ད་ཡ། ཨ་ཚུ། བྱས། ཨ་རེད་ད་ག་ནི། ཧོཊ་ཝིང་ཅིག་ཟ་ངེ་ཤུ་ནོག་སུ་ཆོག་ད་རོ། གནམ་གཤིས་ད་ཐིབས་ཚ་ཤི་ད། ཉིན་གུང་ད་ད་ག་འདྲ་སྐྱིད་མདོག་གོ་ཐུ་ང་ཚོ་ཁ་ཡི་ད། སེམས་ག་འདྲ་སྐྱིད་མདོག་གོ་ཐུ་རོ། གངས་རི་དཀར་པོ་རྩེར། གངས་རི་དཀར་པོ་རྩེར། དེ་གཅིག་ཚང་པ་འགྲོ་ཡིན། ལགས་སེ་བསོད་ནམས་འགྲོ་གི་ལགས་སོ། དེ་གི་བསོད་ནམས་སྒུག་བསྡད་ཡོད། འགྲོ་གི་ལགས་སོ། ཨོ་ཁེ། ཨོ་ནོ་ནོ། འཁྱག་མེད་ར། ཅི་ཅི། ག་ནས་འགྲོ་ཡིན། ཀོ་ལེ་ཇི་ཊུ་ཤན་འགྲོ་ནས། འཛིན་གྲྭ་ག་ཚོད་ནས། དྲུག་པ། ཡ་གའི་སི་དེ་འདྲའི་འདུག་ཞིག་འདུག་ད་དེ་ཕྱི་ལོགས་ཀྱི་ཡུལ་ལྗོངས། ད་ང་ཚོ་པ་རོ་སི་དེ་ཁང་པ་རྒྱག་འདུག་དེ་ཟུར་དེ་ལ་ཡོད། དེ་ཤིང་སྡོང་དཔེ་ཨབ་ཀྱི་ད་ངས་དེ་ཤིང་སྡོང་ཆུང་དེ་རྒྱུ་མ་ཆེན་པོ་ཆགས་འགྲིག་སར་དཔེ་ཨབ་ཆགས། ད་དེ་ནི་མ་བཏབ་དགོས་བསམ་ཟེར་བ་ཤིང་སྡོང་རག་གི་མི་འདུག་ཡོད། ཁོང་ཚོས་ད་ང་སང་ཉིན་གནངས་ཉིན་ཤིང་སྡོང་ཞིག་ཉོས་རོགས་བཏབ་པ་ཡིན་པ་དེ་ནང་ལོགས་ལ། དངོས་གནས་ཁོ་རང་ལ་ད་རི་སྟོང་པ་རོ་ཡ། དེ་གཅིག་ལྗང་ཐིང་ངེ་འདི་རྐང་གཅིག་ཡོད་ན་བི་ནས་རོ། སེ་བ་སྐྱིབས་ལེ་འོར་ཁ་ཁ་འདུག་ཡང་དངོས་གནས་འོ་ར་གཅིག་ལྗང་གུ་འགྲོ་ཡོད་ན་རེད་ད། ཤིང་པུ་ར་འདི་འདི་རེད་དོ། ད་དེ་ད་ང་ཚོ་པ་རོ་སི་གི་ནང་འདི་ལ་ཡང་ཤིང་སྡོང་ཡག་པོ་བཏབ་ཤིང་དེ་ལ་ཤིང་སྡོང་སྐྱེ་སྐྱེ་འདུག་ཤིང་སྡོང་ལབ་ཏི་ཆེན་པོ་དུ་མེད་སྐྱོ་འཇུ་བ། པ་ད་ཆུང་ཆུང་ཞིག་འདུག་འོ་དེ་སྐྱེ་འདུག་དེ་ཡག་པོ་འདུག་ཡ། མིག་ནང་དེ་མིག་ལ་ཕི་རེ་ཤི་ཆགས་འདུག་ཤིང་རྟ་དང་དཀོན་མཆོག་གསུམ་ཡར་ལངས་པ་དང་བས་བྲག་སྟོང་པ་འདྲ་བོ་མཐོང་གི་འདུག་ཡོ། པུ་ར་སྟོང་པ་སྟོང་རྐྱང་རེད། ད་ནི་བ་ཡིན་པུ་ར། འོ་འདི། འདི་ཅིག་ཁྱོང་ག་འགྲོ་གོ། གྲང་མོ་འདུག क्या यार, इतना टाइम क्यों लगता है यार? जल्दी आओ ना फटाफट, क्या कर रहे हैं? मेरे मम्मी है। हाँ? འགྲོ། ཆང་པ་འགྲོ་གོ་ལེ། ག་པར་འགྲོ་ཡི་འདུག་རྣམ་ཚོ་ལྟ་བ་རོ། ད་འདི་ནས་འགྲོ་ག་པར་འགྲོ་འདུག་ག་པར་སླེབས་འདུག་ལྟ་བ། པི་ཛ་ཧޓ་ལ་སླེབས་སོང་ལེ། འདི་ལ་དྭགས་ཀྱི་པི་ཝི་ཨར་གསར་པ་རྒྱག་རྒྱུ་ཞིག་འདུག་ད་ར་ལེན་པ། འདི་ཅིག་ལྟ་འོ་ལེ་ཡོ། ཨ་ནི་ངེད་ཀྱི་འདི་ཅིག་ང་ཡིན་ག་ལེ། Hot and wings, wings བྱས། ཨ་ནི་ང་ཚོའི་པི་ཛ་ང་སོ། ང་དེ་ཧོཊ་ཝིང་སི་ང་། Hey, what's this? 10 bucks. What comes out of my hand? ཁ་ཅིག་འགྲོ་ཁ་ཅིག This thing is too big. This thing is too hot and this thing is too big too. ཨ་མ། ཆུ་ལོག་ཐོན་པ་དང་གྲང་ང་སི་འདུག་དཀོན་མཆོག་གསུམ། ཡོད་མ་རེད། རྩེད་མོ་རྩེ་ཡོད་རེད། ག་ལ་བར་ཉི་མ་ཅན། འདི་ལ་ངས་སྣང་བ་འགྲོ་ཅིག་གར་གཏོང་སོང་ལ། བུའི་ཐོག་ནས་འདི་དཔེ་ཡག་པོ་བྲིས། Shout out to PVR. དངོས་གནས་ཁོ་ར་འདི་དངོས་གནས། I like it. Yeah guys, འདི་ཡག་པོ་འདུག་ད་ང་ཚོས་རྗེས next time འགྲོ་ཡ་རེད། Okay. ད་ལྟ་ཡོད་མ་རེད། ཧ་ཡིན་ནི། ད་ལྟ་གནམ་གྲང་མོ་འདུག་བས་ནང་འགྲོ་བར་གང་ས་གྲང་མོ་ཤོད། མ་ངུ་དེ་ག་ཅིག་ངུ་དེ། ག་ཅིག་ངུ་ཡ། ཡ་ངུ་དེ་ཆོ་དེ། ག་ཅིག་ངུ། ལག་ལ་རོ་དེ་ཡོག་མེད་མོ་མོ། ག་རེ། མོ་མོ་རོ་ལག་ལ་རོ། པ་རེ་འདི་སྦྱར་གི་རེད། ཨ་ཏྲ་སུས་བརྫིས། ཨ་ཏྲ་ངས་བརྫིས། ཁོས་ལག་ལ་ཡག་པོ་ཡོད་ལབ་འདུག་སྟེ། ལག་ལ་ཞིམ་པོ་རེད། ཞིམ་པོ་ཆགས་ཡོད། ལག་ལ་རྐྱང་ཟ་དེ་རོ་དེ་རེད་ཁྱོད། ལག་ལ་ཁྱོད་ལག་ལ་རྐྱང་བཏང་གི་མི་འདུག་ཁྱོད་ལག་ལ་རྐྱང་བཏང་གི་ཡ། མིག་ད་ད། བ་ཤ་མིག་ད་འདུག་ག་ལ་མི་འདུག་མོ་མོ། མ་ཊོན་མོ་མོ། ཨ་ར་ཁྱེད་གྲོགས་ཅིག་འདུག་ལ། དུང་དུ་དུ་ཤི། དེ་དུ་ཆེན་ད་ནང་སླེབས་ཚན་པ། ཨ་ནི་ཁ་ལག་ཟ་བ་དང་ང་ཚོ་པུ་ར་དུ་ཆེན་ལ་ལ་དྭགས་ཀྱི་ལྟད་མོ་ཞིག་ལྟ་བསྡད་ཡོད། བསོད་ནམས་ཀྱིས་ཅིག་སྟོན་སོང་། ཚང་མ་ལྟད་མོ་ཆེ་ཐག་ཆོད་ཡོད་ཧོ། ཨ་ནི་སྐད་འདི་བསོད་ནམས་ཀྱིས་འགྲེལ་བཤད་རྒྱག་ཡོད་ཇོ། ཊེན་སི་ལེཊ་བྱེད། ང་ཚོ་ལྟད་མོ་ལྟ་བསྡད་ཡོད་ཇོ། འོ་དེ་འདྲ་རེད་ཡ་གའིས། ཨ་ནི་ཚང་མ་བརྙན་ཐུང་འདི་ཕལ་ཆེར་རྣམ་པ་ཚོ་གི་སྤྲོ་བྱུང་ཡོད་བསམ་གྱི་འདུག་སྤྲོ་བྱུང་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་མིན་བྱེད་རོགས་བྱེད། ཨོ་ཁེ། ཨ་ནི་མཆན་རྒྱག་མིན་བྱེད་རོགས་བྱེད། ག་རེ་ནེག་སི་ཝི་ལོག་ག་འདྲ་བཟོ་འོ་འདུག།